ལོ་13་14་བར་དུ་དེ་ལ་རེད། ཨ་ནི་རྒན་དམ་པ་བློ་བཟང་རྒྱ་མཚོ་གིས་འཛིན་གྲྭ་ནང་ལོགས་ལ་ཡ། ཨ་ནི་སེམས་ཅན་ཐམས་ཅད་མ་ལྟ་དགོས་ཀྱི་རེད། དྲིན་དྲན་དགོས་རེད་གསུངས་བསྡད་ཀྱི་འདུག་ད་མཚན་ཉིད་པ་ཟེར་དེ་སྐད་ཆ་བཤད་ཁག་པོ་ཞེ་དྲག་རེད་བ། ཁོ་ལ་གཅིག་ལབ་པ་ཡིན་ན་ཁོ་ཚོ་ཚུར་ལམ་སང་ལྟ་སེ་བཏང་ཡོང་གི་རེད་བ། ད་ཕལ་ཆེར་ཁྱེད་རང་ཚོས་གསན་ཡོད་ཀྱི་རེད། རྒན་དམ་པ་བློ་བཟང་རྒྱ་མཚོ་སྔོན་མ་དེ་འདྲའི་ལོ་རྒྱུས་ཅིག་གསུངས་སོང་། སོག་པོའི་དགེ་བཤེས་གཅིག་གིས་དེ་དུས་བོད་ལ་ཡང་ཁོ་ས་ཆ་གཅིག་ནས་གཅིག་འགྲོ་དགོས་དུས་ཐག་རིང་པོ་བྱས། ཨ་ནི་བར་སྐབས་གཅིག་ལ་གནས་ཚང་གཡར་དགོས་ཡ་དེ་འདྲ་ཆགས་འགྲོ་གི་འདུག་ད་ཨ་ནི་ཨ་མ་ལགས་ཅིག་རྩ་ལ་གནས་ཚང་གཡར་ནས། ཨ་ནི་ཨ་མ་ལགས་དེ་ལྕི་བ་སྒྲུག་པ་ཕེབས་མེད་འགྲོ། ཨ་ལས་ཨ་མ་ལགས་ཁྱེད་རང་སྐྱག་པ་སྒྲུག་པ་ཕེབས་པས་བྱས་ཅིག་ལབ་ཡིན་ས་རེད་བ། དགེ་བཤེས་ལགས་ཀྱིས། སོག་པོའི་དགེ་བཤེས་ལགས་དེ་བོད་སྐད་ཞེ་དྲག་ཤེས་ཀྱི་མེད་ཙང་ཁོ་རྟགས་གསལ་བཏང་ཡ་ད་ཡག་པོ་ཡོད་ས་རེད་དེ། ཨ་ནི་ཨ་མ་ལགས་ཀྱིས་མ་རེད་སྐུ་ཞབས་ལགས་འོ་ཙི་ད་དེ་ལྕི་བ་ཟེར་གི་རེད་ད་ཟེར། དེ་ནས་སོག་པོའི་སྐུ་ཞབས་དེ་ལྕི་བ་ཆོས་ཅན་སྐྱག་པ་མ་ཡིན་པ་ད་ཟེར་ལབ་རྟགས་གསལ་བཏང་བ་རེད་ས། དེ་ནས་ཨ་མ་ལགས་རྣམ་རྟོག་ལངས་ནས་ད་ག་རང་ཕུད་བཞག་རེད་ས། སྐུ་ཞབས་ཞུ་ས་ནས། འོ་ད་འོ་དེ་མཚན་ཉིད་པ་ལ་སྐད་ཆ་བཤད་དེ་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་བ། སྤྱིར་བཏང་ནས། བྱས་ཙང་རྒན་དམ་པ་བློ་བཟང་རྒྱ་མཚོ་གིས་ཡང་ད་དེ་འཛིན་གྲྭ་ནང་ལོགས་ལ་ཡ། སེམས་ཅན་ཐམས་ཅད་མ་རེད། བྱས་ཙང་དྲིན་ལྟ་དགོས་རེད་ལབ་དུས་ང་བསམ་བློ་སྡུག་ཅག་འཁོར་ཟེར། ཡང་དེ་དྲང་པོ་བཤད་ན། སེམས་ཅན་ཐམས་ཅད་དགྲ་བྱས་ཚར་རེད་བ་ཟེར། དགྲ་མ་བྱས་པ་ནང་བཞིན་དགྲ་གྲངས་མེད་བྱས་ཡོད་རེད། ཨ་ནི་ང་ཁོ་ལ་ག་རེ་བྱས་ནས་དྲིན་ལྟ་དགོས་རེད། ད་བྱས་ཙང་ང་དེ་སྐྱེ་བ་སྔོན་མ་ཏན་ཏན་རང་ཤེད་ཚ་བོ་ཅིག་ཡིན་པ་དེ་ད་རྟགས་མཚན་གསལ་པོ་རེད་ཤག་ལམ་སང་དུ་བ་ཅིག་ང་ལ་བསམ་བློ་བཏང་ཡོང་འདུག་ཨ་ནི་བྱས་ཙང་སེམས་ཅན་ཐམས་ཅད་ང་ཡི་དགྲ་བྱས་ཡོད་རེད། དགྲ་ཚར་གཅིག་བྱས་པ་མ་རེད། གྲངས་མེད་བྱས་ཚར་རེད། ང་ག་རེ་བྱས་ནས་དྲིན་དྲན་དགོས་རེད། མ་ག་རེ་བྱས་ནས་ལྟ་དགོས་རེད། ད་དེ་ཡ་བྱས་པ་ཅིག་ལས་ཀྱི་སྒྲིབ་པ་ཟེར་དེ་འདྲ་ཅིག་ཡིན་ས་རེད་བ། ད་ཁོ་དཔེ་ཅིག་བསྒྲིབས་ནས། ཡ་བཟང་ཕྱོགས་ནས་མ་ལྟ་བ་བྱས། སོ་སོའི་བདེ་སྐྱིད་སྒྲུབ་ཡས་ཀྱི་རྒྱུ་རྐྱེན་དང་དེ་འདྲ་གི་ཐོག་ནས་མ་ལྟ་བ་བྱས། སྡུག་ས་ནས་ལྟ་བསྡད་ཡ་དེ། དེ་ལ་རོགས་བྱས་དེ་ད་ཁོ་ལས་སྒྲིབ་ལས་ཀྱི་སྒྲིབ་པ་ཟེར་དེ་ཟེར་གྱི་ཡོད་ཀྱི་རེད་བ་ད། ཨ་ནི་ད་གང་ལྟར་ཨ་ནི་ཅིག་ཁ་འདོན་བྱེད་དགོས་ཡ་དེ་བྱས། ཨ་ནི་དཔེ་ཁྲིད་འགྲོ་དགོས་ཡ་འགྲོ། དེ་འདྲའི་ཟླ་བ་འགའ་ཤས་རྗེས་ལ་ཡ་ཧོབ་སྟེ་སྒང་ལ་དེ་བསམ་བློ་འཁོར་མཁན་འདྲ་བོ་བྱས། ད་དེ་ལས་ཀྱི་སྒྲིབ་པ་ད་ཡིན་གྱི་རེད་བ། མ་གཞི་སྤྱིར་བཏང་ང་ཤ་མའི་ལོ་10་ནས་ད་ལྟ་བར་དུ་བྱས་ཡིན། ང་ད་ལྟ་ལོ་46་ཡིན། ཨ་ནི་ཡང་དེ་གཅིག་འདི་གས་ཕན་གྱི་མེད་ན་ཧ་གོ་མ་སོང་། ད་གང་ལྟར་ཡང་ཉི་མ་གཅིག་ཧོབ་སྟེ་སྒང་ལ་བསམ་བློ་འཁོར་སོང་། ཨ་ལས་ཨ་མ་དྲན་པ་འདི་གིས་དྲིན་དྲན་གྱི་རེད་བ། དྲིན་དྲན་པ་འདི་གིས་སེམས་པ་སྐྱིད་པོ་ཡོང་གི་འདུག་བ། རེད་བ་ད། སེམས་པ་ཚ་ཧུར་བྱེད་ཀྱི་མི་འདུག་ཁྱེད་རང་། མི་གཅིག་ལ་བཀའ་དྲིན་ཆེ་ཟེར་དུས་ད་དབྱིན་ཇིའི་སྒང་ལ་thank you ཟེར་དུས་དངོས་གནས་སེམས་པ་གཏིང་ནས་ཁྱེད་རང་མི་གང་ཟག་བྱེ་བྲག་པ་གཅིག་ལ་ཐུགས་རྗེ་ཆེ་ལབ་པ་ཡིན་ན། བཀའ་དྲིན་ཆེ་ལབ་ཡོང་དུས་ཙམ་སེམས་པ་གཏིང་ནས་ཚ་ཧུར་བྱེད་ཀྱི་འདུག་འདི་སྐྱིད་སྣང་ཡོད་པའི་རྟགས་རེད་བ་ད། སྐྱིད་པོ་ཟེར་དེ་འདི་ཟེར་བ་རེད་བ་ད། ད་མི་གཅིག་ལ་ཡང་ག་དུས་ན་དགྲ་འདྲ་བོ་ཅིག་བརྩིས་ནས་ཁོ་ལ་ཅིག་ནག་པོ་བྱེད་དགོས་ཡོད་ནའི་འདྲ། ཁོ་ལ་གདུག་རྩུབ་ཅིག་ཁོ་ལ་ག་རེ་སྡུག་ག་ཐབས་ཤེས་ག་རེ་བྱེད་དགོས་ཡོད་ནའི་ཅིག་བྱེད་དགོས་འདུག་བསམ་དྲན་པ་ཡིན་ན། ཉི་མ་ལྟ་བ་འདི་འདྲ་གི་སྲིད་རེད་ཇུས་རེད་འདི་འདྲ་རེད་བཏིང་ཡོང་དུས་ཙམ་པ་སེམས་པ་སྐྱིད་པའི་གང་ཡང་མི་འདུག་ཨ། ཨ་ལས་ཡ་ཤེས་མ་ཤེས་ཏག་ཏག་རེད། སེམས་ཅན་ཐམས་ཅད་ངེད་ཀྱིས་མ་གྲངས་མེད་བྱས་ཡོད་རེད། དགྲ་དེ་གྲངས་མེད་བྱས་ཡོད་རེད། ཡིན་ནའི་སོ་སོ་ལ་བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་དགོས་དུས་ནི་དགྲ་ག་རེ་བྱས་ནས་ལྟ་བ་རེད། མ་ལྟ་བ་རེད་མ་གཏོགས་དགྲ་ག་རེ་བྱས་ནས་ལྟ་བ་རེད། ང་ལ་དགོས་ཡ་དེ་བདེ་སྐྱིད་རེད་འདུག་ཟེར་ཞིག་སོ་སོའི་ལས་ཀྱི་སྒྲིབ་པ་འདྲ་བོ་ཅིག་དག་ནས་ཨ་ནི་དེ་འདྲ་རེ་ཅིག་བསམ་བློ་འཁོར་ཐུབ། ད་དེ་ནང་པའི་ཆོས་ནས་རྟོགས་པ་སྐྱེས་ཟེར་དེ། ཚོགས་ལམ་སྦྱོར་ལམ་དེ་འདྲའི་རྟོགས་པ་ཟེར་མེད་ད་ཡང་། ད་ལྟ་རྟོགས་པ་ཟེར་དེ་ད་ཨ་ལས་དེ་འདྲ་ཅིག་ལ་ཟེར་གྱི་མེད་འགྲོ་བ་བསམ་བསམ་རེ་ཞིག་བྱུང་སོང་། འོ་དེ་དཔེ་མཚོན་དང་པོ་དེ་དེ་ཡིན། ད་བྱེད་སྟངས་དཀའ་ལས་བརྒྱབ་པའི་དེ་དངོས་གནས་བསམ་བློ་བཏང་གི་ཡོད་པའི་དེ་དཔེ་མཚོན་དེ་དེ་དང་པོ་དེ་ཞུ་ཡ་ཡིན། ཐོག་མ་མཁན་ཆེན་རིན་ཆེན་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཡི་དྲི་བ་དེ་ར་ད་ང་རང་གི་གོ་ཡ་ལ་སྔ་མ་ད་རྒན་ལགས་ཚོ་སྐུ་ཞབས་རེད་ད་མཚན་ཉིད་ར་ཚང་གི་ཨ་ནི་སྐུ་ཞབས་ཡིན་པའི་སྐབས་སུ་ད་ཁྱེད་རང་སྡོམ་པ་ཅིག་ད་ཡོད། དགེ་སློང་སྒྲུབ་པ་ཡིན་ན་དགེ་སློང་སྡོམ་པ་ཆགས་ཀྱི་རེད། དགེ་ཚུལ་སྒྲུབ་ཡོད་ཀྱི་རེད། དེ་སྡོམ་པ་ཡོད་པའི་སྟེང་ནས་ཉམས་ལེན་བྱས་དང་ད་ལྟ་ད་སྐུ་ཞབས་ཟུར་པ་ཆགས་ས་ར། འདིའི་ཐོག་ནས་ད་ཁ་ཏོན་དང་རྒྱུན་མ་ཆད་བྱས་པ་ཡིན་ན་ཡང་ཉམས་ལེན་བྱེད་སྟངས་དང་དམིགས་རྣམ་སྐྱོང་སྟངས་གཉིས་ལ་ཁྱད་པར་ཤོར་གྱི་འདུག་ཡ་ལར། ད་སྡོམ་པ་ཡོད་པའི་སྟེང་གི་བསོད་ནམས་ཡོད་མེད་བསོད་ནམས་ཆེ་ཆུང་གི་ཁྱད་པར་ཤོར་གྱི་ར། འདི་ལ་བརྟེན་ནས་ད་ཉམས་ལེན་ལ་ཁྱད་པར་ཤོར་གྱི་ས་རེད་བསམ་གྱི་འདུག་ང་རང་གིས་ར། ཨ་ནི་རྒན་ལགས་ཁྱེད་རང་ད་དངོས་སུ་དེ་འདྲ་ཉམས་མྱོང་བྱུང་ར། ཨ་ནི་འདྲ་ཡོང་གི་འདུག་ཡ་ལ་ནི་དྲི་བ། ད་འདི་ཧ་གོ་མ་རོ། ག་རེ་ཟེར་ན། ད་ལྟ་ང་དུས་རིང་ང་འདི་སྡོམ་པ་མེད་པའི་སྐབས་འདི་རེད་དོ། ཡིན་ནའི་གཙོ་བོ་འདི་རེད། རྒྱུན་རིང་པོ་བསྟེན་ཡ། ཨ་ནི་བར་མ་ཆད་པ་བྱེད་ཡ། གཙོ་བོ་འདི་མེད་འགྲོ་བསམ་གྱི། སྡོམ་པ་ཡོད་པ་ཙམ་གྱིས་ཁོ་ཆེ་རུ་ད་འགྲོ་མདོག་ཁ་པོ་ཡོད་རེད། དགེ་བ་ད་ཆེ་རུ་འགྲོ་གི་ཡོད་རེད། ཡིན་ནའི་འདི་རྩ་བ་ཉིད་ནས་མ་རེད། རྒྱུ་གཙོ་བོ་འདི་རྩ་བ་ཉིད་ནས་མ་རེད། རང་ཉིད་ལ་རྟོགས་པ་སྐྱེ་ཡ་འདི་སོ་སོ་རང་དཀའ་ལས་རྒྱག་ཡ་འདི་རེད་ཤག་ང་ཚོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་ཡི་ར་ཡི་ལ་དང་ཤོག་ཚུལ་ཁྲིམས་བསླབ་པ་གི་ཕན་ཐོགས་ཡོད། འདི་མཐུན་ཉམས་ལེན་འགྲོ་དུས། མ་གཏོགས་མཐུན་རྐྱེན་ཙམ། ཨ་ལེ། ངའི་བསམ་པ་ལ་ད་ཁོ་གྲོགས་ཙམ་ལྟར་ཡིན་ས་རེད། ཨ་ལེ། ཡིན་ནའི་དངོས་གནས་སོ་སོར་རྟོགས་པ་སྐྱེ་ཡ་ཅིག་ཡོད་རེད། དེ་ཐོས་བསམ་སྒོམ་གསུམ་འདི་རང་རེད། ཐོས་ཨ་ལེ། དང་པོ་རྒྱ་ཆེ་ཐོས། སློབ་སྦྱོང་ཡག་པོ་བྱས་པ། ཨ་ནི་གཞུང་ཆེན་པོ་དུ་སློབ་སྦྱོང་བྱས་པ། ཨ་ནི་གོ་བ་ཙམ་གྱིས་ཕན་མ་དང་། དགེ་རྒན་འདི་འདྲ་ཞིག་ལབ་སོང་ཟེར་གྱིས་ཕན་མ། ཐོས་བྱུང་ཙམ་གྱིས་མི་ཕན་པ་བསམ་བྱུང་དགོས་པ། སོ་སོ་བསམ་བློ་བཏང་དགོས་བ་ད། ལག་ལེན་སྒང་ལ་ཕར་སྐྱེལ་དགོས་གོ། བསམ་བློ་བཏང་སོ་སོ་སེམས་ཐག You have to build up your own philosophy. ཁྱོད་རང་གི་ལྟ་གྲུབ་ཅིག་སོ་སོ་བསྐྲུན་ཐུབ་པ་བྱེད་དགོས། སོ་སོ་རང་གི་ལྟ་གྲུབ་ཅིག་བསྐྲུན་ཐུབ་པ་བྱེད་དགོས། གཞུང་ནས་དེ་འདྲ་ད་བཤད་པ་རེད་དེ། ང་རང་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན་ག་འདྲ་རེད་ཟེར་ཞིག་དགོས་གོ་སོ་སོ། དེ་བསམ་སྦྱོང་ཟེར། ཨ་ནི་སྒོམ་སྦྱོང་། ཨ་ནི་སོ་སོ་ཐག་བཅད་བྱེད་རྒྱུ་དེ་ད་ཉི་མ་རྟག་པར་རིམ་གཉིས་རྐྱང་བསྡད་དེ། ཐོས་བསམ་སྒོམ་གསུམ་འདི་རང་རེད། རྟོགས་པ་སྐྱེ་ཡག་རྒྱུ་གཙོ་བོ་དེ། སྡོམ་པ་ཙམ་གྲོགས་བྱེད་ཀྱི་རེད། ད་འདི་རེད་བ། ད་ད་ལྟ་ས་ག་ཟླ་བ་གི་དུས་ཚོད་ཀྱི་གྲོགས་བྱས་པ་ནང་བཞིན་རང་རེད་ད་དེ། འབུམ་འགྱུར་ཟེར་དེ་ངས་ད་གིན་གོང་དུ་ཞུས་པ་རེད། གཙོ་བོ་གཙོ་བོ་དེ་བསམ་བློ་བཏང་སྟངས་ཀྱི་ཐོག་ནས་རེད། ཨ་ནི་རྒན་ལགས་གཅིག་དྲི་བ་གཅིག་ར། རྒན་ལགས་ཁྱེད་རང་གིས་ད་ལྟ་དད་པ་དང་བྱང་ཆུབ་སེམས་གཉིས་ནི་ར། སྐབས་རེ་དད་པ་དེ་མེད་ན་ད་མེད་དུ་མི་རུང་ཅིག་རེད་འདུག་འདྲ་བོ་དྲན་མྱོང་ཡོད་ན། ད་ང་རང་གི་ཉམས་མྱོང་ལ་ཨེ་འདྲ་འདྲ་བོ་ཆགས་སོང་། སྐབས་རེ་དད་པ་མེད་ན་ད་ཆ་བཞག་འདྲ་བོ་བསམ་སོང་། ད་ཨེ་འདྲ་འདྲ་བོ་ང་ཨ་ནི་བྱང་ཆུབ་རྒན་ལགས་ཁྱེད་རང་ལ་ཨེ་འདྲ་འདྲ་བོ། ད་དད་པ་མེད་ན་འགྲིག་བྱང་ཆུབ་སེམས་དེ་ཡོད་དགོས་འདུག་ངེས་པར་དུ་འདྲ་བོ་ཅིག་ཨེ་འདྲ་དྲན་གྱི་ཡོད་ན། ཨེ་དྲན་ཆོག་གི་ཡོད་ན་ལབ་རེད། སྐབས་རེ། ངས་བྱ་རྡོར་རིན་པོ་ཆེ་ཡིས་འདི་འདྲ་ཞིག་གསུངས་ཡོད་བསམ་བྱས་སོང་། སྐྱབས་རྗེ་བྱ་རྡོར་རིན་པོ་ཆེ་ཡིས། རྟོགས་པ་རྙེད་དེ་ངས་འདི་ལ་ཡང་ཡིད་གཉིས་འདུག་ཡང་མིན་ན་གཅིག་ཐམས་ཅད་ཨ་ནི་སློབ་སྦྱོང་བྱས་བྱས། ཨ་ནི་མཁས་དབང་ཆགས་ནས་ཨ་ནི་སོ་སོའི་ཉམས་ལེན་ཡག་པོ་བྱེད། འོ་འདི་འདྲ་ཞིག་ལ་རྟོགས་པ་རྙེད་དེ་ངས་གཅིག་ཡང་མིན་ན་ཁྱོད་ནི་ཁོ་རང་དོགས་པ་ཁྱོན་ནས་མ་ཡོང་ངེས། ད་ལྟ་ག་ས་འདི། ད་ལྟ་འབྲུག་གི་འབྲུག་པ་ཀུན་ལེགས་ཟེར་ཞེས་པ། འབྲུག་པ་ཀུན་ལེགས་བོད་པ། འབྲུག་པ་ཀུན་ལེགས་ཀྱི་ལོ་རྒྱུས་བཤད་འོང་དུས་ཙམ་པ། རྨོ་འདི་ཐེག་པ་ཞིབ་ཏུ། ཨ་ནི་ཚིག་རྩུབ་འདི་སྔགས་ནང་བཞིན་བསགས་ནས་རྟོགས་པ་སྐྱེ་བ་རེད་ཟེར་བ་རེད་ད། ཞེས་སྔོན་ཆད་ཚིག་རྩུབ་རང་རེད་པ་ད། ཕོ་མཚན་དང་མོ་མཚན་དང་དེ་འདྲའི་རྐྱང་རྐྱང་བསགས་པ་རེད་པ་ད། ང་ནི་ད་རེད་ད། ཡིན་ནའི་ཁོ་འབྲུག་པ་ཀུན་ལེགས་རང་ད་དད་པ་རྩེ་གཅིག་རེད་པ། དོགས་པ་ཟུར་ཙམ་ལས་ཡོད་ན། དེ་འདྲའི་གཅིག་ལ་རྟོགས་པ་གཅིག་རྙེད་ཡོད་ས། བྱས་ན་ཡང་མིན་ན། ལྷད་མེད་པའི་དད་པ། དངོས་གནས་བྱེད་ཐུབ་མཁན་འདི་རེད་ད། ལྷད་མེད་པའི་དད་པ། ད་དཀའ་ལས་ཁག་པོ་རེད་བ། ལྷད་མེད་པའི་དད་པ་དེ་དྲང་པོ་བཤད་ན། དེ་རིང་སང་ཨིན་ཕོར་མེ་ཤོན་དེ་མང་དྲགས་ནས། སྔོན་མ་དང་དུས་ཚོད་འདྲ་གི་མ་རེད་བ། སྔོན་མ་ཡིན་ན་ང་ཚོ་ལུང་པ་དཔེ་ཁོ་རང་ལོགས་ཀ་ཁུག་ཀྱོག་ཅིག་ལ་ཡོད་རེད། དེ་འདྲའི་གི་གནས་ཚུལ་མང་པོ་གོ་གི་མ་རེད། བསམ་བློ་མང་པོ་ཅིག་གཏོང་ཨེ་འདྲ་ཅིག་མཐོང་རྒྱ་ཆེ་རུ་འགྲོ་ཡས་གལ་ཡོད་མ་རེད། ཁོ་ཆུང་ཆུང་ཅིག་ག་བསྡད་བསྡད་ཡོད་རེད་ད། དེ་འདྲ་ཡིན་པ་ཡིན་ན་ལྷད་མེད་པའི་དད་པ་དེ་ཕལ་ཆེར་ཡོང་མདོག་ཁ་པོ་རེད། བསླད་པ་མེད་པའི་དད་པ། དྲི་མ་གིས་བསླད་པ་མེད་པའི་དད་པ། ལྷད་མེད་པའི་དད་པ་དེ་ཕལ་ཆེར་ཡོང་མདོག་ཁ་པོ་རེད། དེ་རིང་སང་གི་དུས་ཚོད་དེ་དཀའ་ལས་ཁག་པོ་རེད། ཡང་མིན་ན་ཁྱེད་རང་ཁྱེད་ཨིན་ཊར་ནེཊ་ཁྱོད་ལྟ་རྒྱུ་ཡོད་མ་རེད། དེ་འདྲ་ཁྱོད་ལྟ་ཚར་བ་ད་ཚར་ཚར་རེད། ད་ལམ་ཁ་འབྲུག་པ་ཀུན་ལེགས་ཀྱི་ལམ་ཁ་དེ་གང་མེད་ན། ད་ཁྱེད་རང་མཁས་དབང་དེ་གི་ལམ་ཁ་སྒང་ལ་འགྲོ་རྒྱུ་རང་རེད། ད་མཁས་དབང་གི་སྒང་ལ་འགྲོ་རྒྱུ་ཡིན་པ་ཡིན་ན་ད་སྐུ་མདུན་ནམ་རྒྱུན་གསུངས་བསྡད་དེ་རེད། གཞུང་ཆེན་ཡག་པོ་ལྟ། སློབ་སྦྱོང་ཡག་པོ་བྱེད། ཐོས་བསམ་སྒོམ་གསུམ་སྒོ་ནས་དད་པ་སྐྱེ་བ་ཡིན་ན་འདི་བརྟན་གྱི་རེད་གསུངས་རེད། འདི་བརྟན་པ་ཡོད་རེད། དེ་འདྲ་གི་དད་པ་འདི་ཡག་གི་རེད། ལྷད་མེད་པའི་དད་པ་ཡོད་ན་ད་འགྲིག་གི་འདུག་བ། ད་རྟོགས་པ་སྐྱེ་གི་རེད་བ། ད་ཡིན་ནའི་ད་དེ་རིང་སང་གི་དུས་ཚོད་འདི་དཀའ་ལས་ཁག་པོ་རེད་བ་ད་དེ། དད་པ་དེ་གལ་ཆེན་པོ་རེད་ད་ཡ། དད་པ་གལ་ཆེན་པོ། དད་པ་དེ། དད་པ་དེ་འདི་རེད་ད། དད་པ་དེ་གལ་ཆེན་པོ་རེད། ཡིན་ནའི་དད་པ་ཡོང་ས་གི་གཞི་དེ། དད་པ་ད་གལ་ཆེན་པོ་རེད་དེ། དེ་ལས་ཀྱང་གལ་ཆེ་བ་དེ་དད་པ་ཡོང་ས་གཞི་ལབ་ཀྱི་ཡོད། དད་པ་ཡོང་ས་གི་གཞི་དེ་ལ་གཉིས་འདུག་ལྷད་མེད་པའི་དད་པ་གཅིག་དང་། ཨ་ནི་གཅིག་གཞུང་ཆེན་པོ་དེ་གའི་ཚང་མ་སློབ་སྦྱོང་བྱས་ནས། ཤེས་ནས་ཐོབ་པའི་དད་པ། སྐུ་མདུན་ཡང་ཡང་གསུངས་བསྡད་དེ་རེད། རྒྱུ་མཚན་དང་ཆོས་དེ་གའི་ཤེས་ནས་ཐོབ་པའི་དད་པ། ལྷད་མེད་པའི་དད་པ་དེ་ཡོང་ས་དེ་གཞི་དེ་ཧ་ལམ་མི་འདུག་ད་དེ་རིང་སང་དུས་ཚོད་འདི་ལ་ཡ། ད་གཞུང་ཆེན་འདི་ལ་བལྟས་ནས་ནི་དད་པ་སྐྱེ་བ་དེ། དད་པ་གལ་ཆེ་བ་ལས་གལ་ཆེ་བ་རེད། དད་པ་ཁོ་རང་གལ་ཆེན་པོ་ད་རེད་དེ། དེ་ལས་གལ་ཆེ་བ་དེ། གཞུང་ཆེན་སློབ་དཔོན་བྱང་གཞུང་ཆེན་དེ་གའི་སློབ་སྦྱོང་བྱས་ཟེར་དེ་རེད་ད།